ཚང་མས་ད་ལྟའི་དུས་ཚོད་འདི་ཡིན་ན་བརྡ་འཕྲིན་དུས་རབས་སམ་ཡང་ན་དྲ་རྒྱའི་དུས་རབས་ཅིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད་ལ། ང་ཚོའི་བོད་ཀྱི་སྤྱི་ཚོགས་ཟེར་ན་ཡང་དྲ་རྒྱའི་རིག་གནས་ལ་ད་ཕྱོགས་འདྲ་མིན་གྱི་ཐོག་ནས་སེམས་ཁུར་བྱེད་མཁན་དང་ཕྱག་ལས་གནང་མཁན་ཇེ་མང་ལ་འགྲོ་གི་ཡོད་པ་རེད། བོད་ཀྱི་དཔེ་མཛོད་ཁང་ནས་ལོ་ངོ་5་ལྷག་ལ་པར་སྐྲུན་སྡེ་ཚན་དང་དྲ་རྒྱའི་ཐད་ལ་ཕྱག་ལས་གནང་མྱོང་བ་དང་། ད་ལྟ་ཨ་མེ་རི་ཀ་གི་གྲོང་ཁྱེར་ནིའུ་ཡོག་གི་བོད་ཁང་དུ་རྩིས་འཁོར་དང་དྲ་རྒྱའི་ཐད་ཀྱི་ཕྱག་ལས་གནང་གི་ཡོད་པའི་བསྟན་འཛིན་བསོད་ནམས་ལགས་ཀྱིས་ལོ་ངོ་མང་པོའི་རིང་ལ་ད་ལས་ཞོར་དུ་བོད་ཕྱི་ནང་གི་བོད་དོན་དང་འབྲེལ་བའི་སྐད་ཡིག་འདྲ་མིན་གྱི་ཐོག་དྲ་ཚིགས་རྣམས་གཅིག་བསྡུས་ཀྱི་སྒོ་ནས་དྲ་མཛོད་ཅིག་བཟོས་ཡོད་པ་རེད། བསྟན་འཛིན་བསོད་ནམས་ལགས་ཀྱིས་དྲ་རྒྱ་རྣམས་གཅིག་བསྡུས་བྱས་ཡོད་ས་གི་དྲ་མཛོད་དེའི་མིང་ལ་བོད་ཀྱི་དྲ་རྒྱ་ཅེས་འབོད་ཀྱི་ཡོད། དེ་རིང་ང་ཚོས་བསྟན་འཛིན་བསོད་ནམས་ལགས་དང་མཉམ་དུ་ལོ་ངོ་མང་པོའི་རིང་ལ་ད་བོད་ཀྱི་དྲ་རྒྱའི་རིག་གནས་ལ་དོ་སྣང་བྱེད་དོན་དང་། ལྷག་དོན་དུ་བོད་ཀྱི་དྲ་རྒྱའི་རིག་གནས་འཕེལ་རིམ་སོགས་ཀྱི་ཐད་ལ་གཏམ་གླེང་བྱ་གི་ཡིན། བསྟན་འཛིན་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་ལགས། བསྟན་འཛིན་བསོད་ནམས་ལགས། ད་ཐོག་མ་དེ་ལ་ཁྱོད་རང་གི་ང་ཚོ་ཅིག་དྲ་རྒྱའི་རིག་གནས་ཡིན་ན་འདྲ། ཡང་ན་དྲ་རྒྱ་དེ་ཚང་མ་གཅིག་བསྡུས་བྱེད་དགོས་ཡ་གི་འདི་འདྲའི་དྲ་མཛོད་ཅིག་བཟོ་དགོས་ཡ་དེ་བསམ་བློ་ག་འདྲའི་འདྲ་བོ་ཅིག་འཁོར་སོང་དང་པོ་དེ་ལ། 2006་དེ་བ་ནས་རྡ་རམ་ས་ལ་ལ་ད་ང་ཚོ་མ་སོང་ནས་དྲ་རྒྱ་དང་དེ་འདྲའི་དབྱིངས་དེ་ཐོག་མར་ཞུགས་ཡོང་བའི་དུས་ཚོད་དེ་དགའ་སྡུག་བརྒྱབ། དེའི་སྒང་ལ་ང་རྡ་རམ་ས་ལ་རང་ལ་སྤྱིར་བཏང་ང་ཚོ་མ་སོང་ན་འཕྲུལ་ཆས་དང་ཅིག་དྲ་རྒྱ་དང་འབྲེལ་བའི་གི་དེ་འདྲའི་དབྱིངས་དེ་གསར་བ་གཞི་ནས་ཞུགས་པའི་འགོ་ཚུགས་ཡོང་། དེའི་སྒང་ལ་དེ་དུས་དྲ་རྒྱ་དང་དྲ་ཚིགས་ཁག་མང་པོ་མེད་པ་བྱས། དེ་དུས་ཨ་ནི་ནས་དེ་དུས་མི་མང་པོ་ཅིག་ད་རྡ་རམ་ས་ལ་སོ་རུ་ན་དེ་ཚོ་དབྱིངས་དེ་གསར་བ་ཞུགས་ཡོང་བྱེད་དུས། ཨ་ནི་མཐུན་རྐྱེན་ཆ་ནས་མཐུན་རྐྱེན་དེ་ཤུགས་ཆེན་པོ་ཡག་པོ་མེད་པ་བྱས་ནས་དངོས་ཀྱི་དྲ་རྒྱ་དང་དེ་འདྲའི་ལྟ་ཡག་གི་དབྱིངས་དེ་གསར་བ་མང་པོ་ཅིག་ཞུགས་ཡོང་། དབྱིངས་ཞུགས་ཡོང་དུས་ནས་ང་རང་གི་མཐོང་ཚུལ་དེ་དུས་དཔེ་མཛོད་ལས་ཀ་བྱེད་ཞོར་ལ་མཐོང་ཚུལ་ག་རེ་མཐོང་སོང་། མང་པོ་ཅིག་གིས་དྲ་རྒྱ་སྔོག་འགྲོ་དུས་དྲ་རྒྱ་ཏག་ཏག་མ་རྙེད་ཡ། དེའི་སྒང་ལ་དྲ་རྒྱ་དེ་ཅིག་སྔོག་དུས་དྲ་རྒྱ་གཞན་པ་ལ་འགྲོ་དགོས་ཡ། ཅིག་གཞན་པ་ལ་འགྲོ་ཡ། ཅིག་དགོས་ཡ་སོ་སོ་དགོས་ཡ་ཏག་ཏག་མ་རྙེད་བྱེད་དུས། ད་དེ་འདྲའི་ཅིག་མང་པོ་ཅིག་དགའ་སྡུག་རྒྱག་དུས། ཨ་ནི་ཅིག་དྲ་རྒྱ་ཚང་མ་བོད་པའི་དྲ་རྒྱ་ཚང་མ་གཅིག་ནང་ལ་ཚུར་བསྡུས་ནས་འདིའི་དབྱེ་བ་ཕྱེ་ནས། ཨ་ནི་དྲ་རྒྱ་གང་གི་གང་གི་ཡིན་མིན་ཅིག་ཏག་ཏག་དེ་འདྲའི་ཅིག་སྟོན་ཡ་ཅིག་དེ་འདྲའི་ཅིག་བསམ་བློ་འདྲ་བོ་བྱས་ནས། ཨ་ནི་ཚང་མར་ཅིག་ཕན་ཐོགས་ཀྱི་རེད་བསམ་བསམ་དེ་འདྲའི་ཅིག་དམིགས་ཡུལ་བྱས་ནས་བཟོས་ཡོད་རེད། བསྟན་འཛིན་བསོད་ནམས་ལགས་ཡིན་ན་དཔེ་མཛོད་ཁང་ནས་ཡང་དྲ་རྒྱ་དང་འབྲེལ་བ་ཡོད་རྒྱུ་གི་ཕྱག་ལས་ལོ་མང་པོའི་རིང་ལ་གནང་བཞིན་འདུག་ཨ་ནི་ད་ལྟའི་དུས་ཚོད་ཡིན་ན་ཡང་ནིའུ་ཡོག་གི་གྲོང་ཁྱེར་ནང་ད་བོད་ཁང་གི་ནང་དུ་ཡང་རྩིས་འཁོར་དང་དྲ་རྒྱའི་ཐད་ལ་མུ་མཐུད་ནས་ཕྱག་ལས་གནང་གི་ཡོད་རེད། བསྟན་འཛིན་བསོད་ནམས་ལགས་འདི་འདྲའི་དྲ་རྒྱའི་རིག་གནས་ལ་ད་ཅིག་དོ་སྣང་ཡོང་དོན་དང་ཕྱག་ལས་གནང་དོན་འདི་གི་རྒྱུ་མཚན་གཙོ་བོ་དེ་ཁྱོད་རང་གི་སྔོན་མ་གི་སློབ་སྦྱོང་དང་དེ་འདྲའི་འབྲེལ་བ་ཡོད་ན། སློབ་སྦྱོང་དེ་སྔོན་མ་ཨ་ནི་རྡ་ཤོད་བོད་ཁྱིམ་སློབ་གྲྭ་ལ་བྱས། རྡ་རམ་ས་ལ་ལ། དེ་ནས་དེའི་རྗེས་ལ་ཨ་ནི་Madras Christian College ལ་དཔལ་འབྱོར་རིག་གནས་བྱས། དེའི་རྗེས་ལ་ཨ་ནི་ད་ལྟ་གློག་ཀླད་ད་ལྟ་e-commerce བྱས། གློག་ཀླད་དེ་བྱས། དེ་ནས་དྲ་རྒྱ་དང་སྒྲ་འཇུག་ཁག་གི་རིག་གནས་ཀྱི་སློབ་སྦྱོང་དེ་བྱས། དེ་དང་ཞོར་ལ་ཨ་ནི་དཔེ་གཟུགས་བཟོ་ཡ་ཁག་དེ་འདྲའི་སློབ་སྦྱོང་བྱས། མ་འོངས་ཕྱིས་སུ་ཨ་ནི་ད་ལྟ་Miami Knight Center ལ་ཨ་ནི་དྲ་རྒྱ་དང་འབྲེལ་བའི་གི་ཨ་ནི་ཅིག་ཉམས་ཞིབ་བཟོ་འདྲ་ཅིག་བྱེད་གོ་སྐབས་ཅིག་བྱུང་སོང་། རེད། ཨ་ནི་བསྟན་འཛིན་བསོད་ནམས་ལགས། ད་ད་ལྟའི་བར་དུ་ཁྱོད་རང་གི་དྲ་མཛོད་དེ་ང་གི་དྲ་རྒྱ་དེ་ལ་ཐེངས་ཁ་ཤས་ཅིག་ལ་བལྟས་པ་ཡིན། དཔེ་ཆེན་པོ་རེད་ཤག་ཨ་ནི་དྲ་ཚིགས་དེ་ད་ང་ཚོའི་བོད་ཁྱོན་ཡོངས་ཀྱི་ཨ་ནི་ཅིག་དྲ་ཚིགས་ཚང་མ་མཉམ་དུ་བསྡུས་ཀྱི་ཡིན་ལབ་ན་ད་སྐད་ཡིག་འདྲ་མིན་ཐོག་ནས་ཡོད་རེད། ཨ་ནི་ཅིག་མང་པོ་ཡོད་རེད་བ། དེ་ཚོ་ད་ཁྱོད་རང་གི་དབྱེ་བ་འདྲ་བོ་ག་ཚོད་ཅིག་ཕྱེ་བཞག་ཡོད་ཁྱོད་རང་། ད་འདི་ནང་ལ་གཙོ་བོ་དྲ་རྒྱ་དེ་ཁྱོན་བསྡོམས་པའི་དྲ་རྒྱ་4000་ལྷག་ཅིག་ཡོད་རེད། འདིའི་དབྱེ་བ་དེ་ཨ་ནི་སྡེ་ཚན་200་ལྷག་ལ་བགོས་ཡོད་རེད། སྡེ་ཚན་200་ལབ་དུས་སྐབས་ལ་ཞེ་པོ་ཆེན་པོ་རེད་བ་ད། ཨ་ནི་སྡེ་ཚན་དེ་ཚོ་གི་ནང་ལ་དཔེ་བཞག་ན་ད་རྩོམ་རིག་གི་སྡེ་ཚན་ཡིན་ན། རྩོམ་རིག་དང་བོད་ཀྱི་རྩོམ་རིག་དང་དེ་འདྲའི་འབྲེལ་བ་ཡོད་རྒྱུ་དང་། ཡང་རྩོམ་བྲིས་ཀྱི་བསྡད་རྒྱུ་དེ་འདྲའི་གི་རྒྱ་ཡིག་བོད་ཡིག་དབྱིན་ཇི་གཞུང་དང་གཞུང་འབྲེལ་མ་ཡིན་པ་ལ་སོགས་པ་ཚང་མ་དེའི་ཁོངས་སུ་བཞག་དེ་ནས་ད་ཅིག་ང་ཚོ་རི་མོ་སྒྱུ་རྩལ་དང་དེ་འདྲའི་ཡོད་རེད། དེ་ནས་གཞས་སྒྱུ་རྩལ་གི་ཡ་དེ་འདྲའི་གི་ཡ་དེ་དྲ་ཚིགས་ཡོད་རེད། ད་ནང་བཞིན་ནང་ཆོས་དེ་འདྲའི་བྱས་ཡོད་རེད། ད་དེ་འདྲའི་བྱས་དབྱེ་བ་བྱས་བཞག་ཡོད་རེད་བ། ལགས་འོང་། ད་དབྱེ་བ་བཅད་ཡ་དེ་དཔེར་ན་ཆ་བཞག་ན་དྲ་རྒྱ་བཟོ་རོགས་ཀྱི་དེ་དྲ་རྒྱ་དང་ཟིན་བྲིས་ཁག་བོད་ནས་ཡིན་ན་དབྱེ་བ་གཉིས་ནང་བཅད་ནས། དཔེར་ན་རིགས་གཅིག་བོད་པ་རང་གིས་བཟོས་བཞག་བོད་ནང་ནས་བོད་པ་རང་གིས་བཟོས་བཞག་རིགས་གཅིག་ཨ་ནི་ཡང་བོད་པ་མ་ཡིན་པ་ཡང་དཔེར་ན་རྒྱ་ནག་གཞུང་བཟོ་རོགས་བཟོས་བཞག་འདི་དབྱེ་བ་ལོགས་ཀ་བཅད་བཞག་ཡང་ཆོས་དཔེར་ན་ཆོས་དང་རིག་གཞུང་དང་ཆོས་སྒང་ལ་ཆ་བཞག་ན་ཡང་དབྱེ་བ་དེ་བཅད་པ་ཡིན་ན། དཔེར་ན་ང་ཚོ་ད་བོད་པའི་གི་ཆོས་སྒང་ལ་དཔེར་ན་ཆ་བཞག་ན་ད་བོན་ནང་ཆོས། དེ་ནས་དེ་ན་ཨིས་ལམ་ཡོད་རེད། དེ་ནས་མར་དེ་ཕྱིན་ནས་དེ་འདུག་ཕྱིན་ནས་ཁ་དབྱེ་བ་བཅད་བཞག་རེད། དེ་ནང་ནས་ད་དཔེར་ནང་ཆོས་བཟོ་རོགས་བྱས་ན་མར་གཏིང་ཟབ་འགྲོ་བ་ཡིན་ན་བྱས་ན་ད་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཕྱིན་འདུག་བྱས། དེའི་ནང་ལོགས་ནས་ད་བཀའ་བརྒྱུད་བཟོ་རོགས་ནང་འགྲོ་བ་ཡིན་ན་ཨ་ནི་ང་ཚོ་དགེ་བཤེས་དང་རིན་པོ་ཆེ་ཁག་རིགས་གཅིག་བྱས། དེ་ནས་ཆོས་དགོན་པ་གྲྭ་ཚང་ཁག་རིགས་གཅིག་བྱས། དེ་ནས་ཨ་ནི་ཆོས་ཚོགས་ཁག་རིགས་གཅིག་བྱས། ད་དེ་ནས་མར་ཕྱིན་ཨ་ནི་གསུང་ཆོས་ཁག་དང་དེ་འདྲ་ཕྱིན་དབྱེ་བ་བཅད་བཞག་ད་ཡིན་ནའི་མང་པོ་ཅིག་དབྱེ་བ་དེ་འདུག་གཏིང་ཟབ་པོ་མི་གིས་ཕན་ཐོགས་པོ་ཧ་གོ་ཡ་ཆེད་བཅད་བཞག་ཡ་རེད། དཔེར་ན་ཆ་བཞག་ན་དཀའ་ངལ་གཅིག་ག་རེ་འཕྲད་ལབ་ན། དཔེར་ན་ ཆོས་ཚོགས་ཁག་འདྲ་བོ་བྱས་ན་ང་ཚོའི་གི་ད་ང་རང་ངོས་ནས་ད་ཕྱི་རྒྱལ་ཁག་ལ་ཆོས་ཚོགས་ཡོད་མཁན་མང་པོ་ཅིག་ཧ་གོ། ཆོས་ཚོགས་འདི་སྡེ་ཚན་ག་རེའི་འོག་ལ་བཀའ་བརྒྱུད་འོག་ལ་སླེབས་ཀྱི་ཡོད་མེད། རྙིང་མའི་འོག་ལ་སླེབས་ཀྱི་ཡོད་མེད་ནས་ཆོས་ཚོགས་མང་པོ་ཅིག་ཕྱི་རྒྱལ་ལ་ཚུར་བཙུགས་ཡོང་དུས་རིས་མེད་བཟོ་འདྲ་ཅིག་མ་ཅིག་རིས་མེད་བཟོ་འདྲ་ཅིག་གི་སློབ་སྦྱོང་འདྲ་ཅིག་འདུག་ཅིག་བྱེད་ཡོང་དུས་ཨ་ནི་སྡེ་ཚན་འདི་རིས་མེད་ནང་བཅུག་ནའི་མ་འགྲིག་མཁན། ཡང་ཅིག་ཆོས་ཚོགས་ཁོ་རང་འདིའི་འོག་ལ་བཀའ་བརྒྱུད་ཡིན་ན་བཀའ་བརྒྱུད་འོག་ལ་འགྲོ་གི་ཡོད་པ་ཧ་གོ་དུས་འདིའི་འོག་ལ་བཅུག་གི་དེ་འདྲའི་ཅིག་གི་ད་གང་ཅི་གཏིང་ཟབ་པོ་ཕན་ཐོགས་པོ་བཟོ་ཡས་ཀྱི་དེ་འདྲའི་ཅིག་གི་ལམ་ཁ་ཞིག་ཐོན་ཡོད་རེད། དེ་ཡིན་ན་ཡང་དྲ་རྒྱའི་གི་ད་དགོས་མཁོ་དང་འགྲོ་སྟངས་ཁོ་རང་ཆ་ནས་ཡང་ཏིས་སྡེ་ཚན་འདི་ཡར་མར་དེ་འདྲའི་ཅིག་འགྲོ་གི་འདུག། སྡེ་ཚན་200་གི་ནང་དུ་གཞུང་དང་གཞུང་འབྲེལ་མ་ཡིན་པ་ཨ་ནི་ཚོགས་པ་ད་ག་ནང་བཞིན་གྱི་མི་སྒེར་པ་གི་ཟིན་བྲིས་ལ་སོགས་པ་ད་ཅིག་ཟིན་བྲིས་ཀྱི་དབྱེ་བ་དང་སྡེ་ཚན་མང་པོ་ཅིག་དེ་འདྲའི་དབྱེ་ཡོད་དུས་ནང་དུ་ཡང་རྒྱ་ནག་གཞུང་འབྲེལ་གྱི་སྒང་ནས་བོད་ཀྱི་རིག་གནས་དང་ད་བོད་ཀྱི་ཆབ་སྲིད་ལ་སོགས་པ་གི་སྒང་ལ་ཡ་ཅིག་དྲ་ཚིགས་ཆེད་དུ་བཟོས་ཡོད་རྒྱུ་དེ་འདྲའི་ནང་ལ་མཉམ་དུ་ཅིག་དབྱེ་བ་བྱས་ཡོད་ལབ་གི་འདུག། རྒྱ་ནག་གཞུང་འབྲེལ་གྱི་བོད་དོན་གྱི་སྒང་གི་དྲ་ཚིགས་དེ་ཚོ་ཁྱོད་རང་གི་དྲ་མཛོད་ཀྱི་ནང་དུ་འཇུག་དགོས་ཡ་དེ་གནད་འགག་ག་རེ་མཐོང་གི་ཡོད་ན། ང་ཚོའི་གི་རྒྱ་ནག་གཞུང་གིས་བོད་པའི་སྒང་ལ་ག་འདྲས་བཤད་ཀྱི་འདུག། བོད་པ་འཛམ་བུ་གླིང་ལ་སྟོན་ཡ་འདི་ཁོ་རང་ཚོ་རང་གི་དྲ་རྒྱ་བེད་སྤྱོད་བྱས་ནས་ག་འདྲས་སྟོན་དགོས་འདི་ཧ་གོ་ཡ་གལ་ཆེན་པོ་ཞིག་མཐོང་ཙང་འདི་བོད་སྒང་ལ་རྒྱ་ནག་གཞུང་གིས་དང་ཨ་ནི་བོད་པ་མ་ཡིན་པའི་རྒྱ་ནག་རང་ནས་ད་རྒྱ་མི་རིགས་ཀྱིས་བཟོས་བཞག་ག་འདྲས་བཟོ་གི་འདུག་བོད་དྲ་རྒྱ་དེ་འདྲས་ཅིག་གི་ཧ་གོ་ཡ་སློབ་སྦྱོང་དང་བྱས་ནས་དེ་འདྲས་ཅིག་བྱས། ད་གནད་འགག་གཙོ་བོ་འདི་ག་རེ་ཆགས་ཡོད་ལབ་ན་ད་ང་ཚོ་གི་འཐབ་རྩོད་བྱེད་ས་དེ་ཨ་ནི་རྒྱ་ནག་གཞུང་དང་ད་རྒྱ་ནག་གཞུང་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ཡང་ང་ཚོས་ཀྱི་ཅིག་སོ་སོའི་གི་ཚུར་ད་ག་ལབ་རེད། ཕར་སློབ་སྦྱོང་སྤྲད་དགོས་ས་བོད་པའི་སྐོར་ལ་ཚུར་ཐག་ཉེ་བོ་བྱེད་དགོས་ཡ་དེ་རྒྱ་མི་རིགས་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་རྒྱ་ནག་གཞུང་དང་རྒྱ་མི་རིགས་ཀྱི་བོད་པའི་སྒང་ལ་ཨ་ནི་འཛམ་བུ་གླིང་ལ་ཕར་ཅིག་སྤེལ་ཡོང་དུས་ད་གནས་ཚུལ་སྤེལ་ཡོང་དུས་གནས་ཚུལ་ག་འདྲས་ཅིག་སྤེལ་གྱི་འདུག་བལྟས་ཏེ་ད་དེ་འདྲ་དེ་དྲ་རྒྱ་ནང་ལ་གནས་ཚུལ་ག་འདྲས་ཅིག་སྤེལ་གྱི་འདུག། ཨ་ནི་ཁོ་ཚོའི་ཟིན་བྲིས་ནང་ལ་གནས་ཚུལ་ག་འདྲས་ཅིག་སྤེལ་གྱི་འདུག། དེ་ཁོ་ཚོའི་མཐོང་ཚུལ་ག་འདྲས་ཅིག་འདུག། ཁོ་ཚོའི་བསམ་བློ་ག་འདྲས་འགྱུར་བ་འགྲོ་གི་འདུག། དེ་འདྲས་ཅིག་གི་ཧ་གོ་ཡ་གལ་ཆེན་པོ་ཞིག་མཐོང་གི་ཡོད། ད་ལྟ་གི་དུས་ཚོད་འདི་གི་དྲ་རྒྱའི་རིག་གནས་ཀྱི་སྒང་ནས་བོད་ཀྱི་ད་ཅིག་བོད་དོན་གྱི་ཐད་ཡིན་ན་འདྲ། རིག་གནས་ཀྱི་ཐད་ཡིན་ན་འདྲ། ཚང་མ་ཉམས་ཞིབ་བྱེད་མཁན་ཅིག་ལ་ཧང་སང་ཡང་གི་ད་ཅིག་ཕན་པ་ཡོད་རྒྱུ་འདྲ་བོ་ཅིག་མཐོང་སོང་། ང་རང་གི་ཁྱོད་གསུང་སྟངས་ཡིན་དུས་སྐབས་ལ། ད་ཅིག་ཉམས་ཞིབ་པ་དང་དེ་ཚོ་ཡིན་ན་ཁྱོད་རང་གི་དྲ་རྒྱའི་སྒང་ལ་འགྲོ་ན་དཔེ་བཞག་ན། ཨོ་ད་ང་འདི་རྩོམ་རིག་གི་སྐོར་གྱི་བོད་ནང་གི་དྲ་ཚིགས་ཤིག་དགོས་འདུག་ལབ་ན་ཁྱོད་རང་གི་རྩོམ་རིག་གི་སྐོར་གྱི་ནང་འགྲོ་ན་ད་ཅིག་རྒྱ་ཡིག་བོད་ཡིག་དབྱིན་ཇི་ཚང་མ་གི་ནང་གི་དེ་རག་རེད་བ། ཁ་ཐུག་ཁ་ཐུག། ལགས་འོང་། ད་དཔེར་ན་ཆ་བཞག་ན་སྡེ་ཚན་ཚོ་ལ་དགོས་པ་ཡིན་ན་སྐད་ཡིག་བརྒྱུད་ནས་ཡོད་རེད། ཨ་ནི་ཡང་ལུང་པ་སོ་སོ་ས་གནས་སོ་སོ་བརྒྱུད་ནས་ཡོད་རེད། དཔེར་ན་རིགས་གཅིག་ག་འདྲ་འཚོལ་དགོས་ངེས་ཅིག་ཡོད་ལབ་ན། དཔེར་ན་རིགས་གཅིག་ཨ་རི་ནང་ལ་ཡོད་ན་ང་ཨ་རི་ནང་ལོགས་ལ་ཡོད་མཁན་གྱི་ད་བོད་པའི་དང་འབྲེལ་བ་ཡོད་པའི་བོད་པའི་ཚོགས་པ་ག་པར་འདུག། ད་རིགས་གཅིག་ས་ཆ་རང་ལ་བལྟས་ནས་འཚོལ་དགོས་ངེས་དེ་འདྲ་ཡོད་རེད། དེ་ཕྱིར་ད་ས་ཆ་རང་སྒང་ལ་རིགས་གཅིག་ཡང་ང་སྐད་ཡིག་ད་དཔེར་ན་ཡུ་རོབ་འདི་བ་ཡིན་ན་རིགས་གཅིག་ང་སྐད་ཡིག་འཇར་མན་མ་ཤེས་ཀྱི་མེད་སོང་བ་ཡིན་ན་འཇར་མན་རང་སྒང་ལ་བོད་པའི་དང་འབྲེལ་བའི་དྲ་རྒྱ་ག་རེ་འདུག་བལྟས་པ་ཡིན་ན་ཨ་ནི་སྐད་ཡིག་བརྒྱུད་ནས་མར་དབྱེ་བ་འགྲོ་ནས་འཇར་མན་ལ་སྐད་ཡིག་ནང་ལ་འགྲོ་ན་ཨ་ནི་འདི་ནང་ལ་ད་འཇར་མན་དང་འབྲེལ་བ་ཡོད་པའི་གི་དེ་འདྲའི་ཅིག་དྲ་རྒྱ་ཚང་མ་ཞིག་སླེབས་པའི་ཅིག་དེ་འདྲའི་ཅིག་གི་དབྱེ་བ་ཅིག་བྱས་བཞག་ཡོད་རེད། བསྟན་བསོད་ནམས་ལགས། ད་ཁྱོད་རང་གི་ཅིག་དྲ་ཚིགས་དེ་འདྲའི་མང་པོ་ཅིག་མཉམ་དུ་ཕྱོགས་བསྡོམས་བྱས་ཡོད་རྒྱུ་གི་དྲ་མཛོད་དེའི་ནང་ལ་ཅིག་ལྟ་མཁན་གི་གྲངས་ཀ་ག་འདྲའི་འདྲ་བོ་རྩིས་རྒྱག་གི་ཡོད། ག་ཚོད་ཅིག་འདུག། སྤྱིར་བཏང་གི་ད་སྙོམས་པོ་བྱས་ན་ཆུ་ཚོད་24འི་ནང་ལོགས་ལ་ད་མི་3000་ནས་4000་བར་དུ་ཅིག་གི་ལྟ་མཁན་ཅིག་ཡོད། དེ་ནས་ལྟ་མཁན་དེ་ཚོ་མང་ཆེ་ཤོས་ག་བ་ནས་ཡོང་གི་འདུག། ཅིག་ཤེས་གི་རེད། ལུང་པ་དེ་ཚོ་ག་བ་ག་བ་ནས་ཡོང་གི་འདུག། ད་ད་ལྟ་ལྟ་མཁན་དེ་ནས་ལུང་པ་ཤུགས་ཆེ་ཤོས་དེ་ད་རྒྱ་གར་དང་ཨ་རི་ཆགས་ཀྱི་འདུག། དེ་ནས་ཡུ་རོབ་བྱས། དེ་ནས་ཇ་པན་བྱས་ནས་ད་ལུང་པ་དེ་ནས་མར་སྤྱིར་བཏང་བོད་པའི་གི་ད་བོད་པ་མང་ཉུང་ལ་དཔག་པའི་དེ་འདྲས་འདྲ་བོ་ཅིག་བྱས། ཡང་ལུང་པ་ཁ་ཤས་ལུང་པ་ཆུང་ང་ཁ་ཤས་དེ་ནང་དཔེར་ན་བོད་དོན་བོད་པ་མང་པོ་མེད་ནའི་བོད་དོན་རྒྱབ་སྐྱོར་ཚོགས་པ་ཤུགས་ཆེན་པོ་ཡོད་མཁན་བཟོ་འདྲ། ད་ན་ལྷོ་ཨ་མེ་རི་ཀ་ཚོ་མེག་སི་ཀོ་བཟོ་འདྲ་དེ་བ་ནས་ཡང་ལྟ་མཁན་འགའ་ཅན་ཡོང་གི་འདུག། རེད། དེ་ནས་བོད་ནང་གི་བོད་མི་གི་ཁྱོད་དེ་མཉམ་ཞུགས་བྱས་བྱས་ལྟ་ཐུབ་ཀྱི་ཡོད་རེད། ད་ལྟའི་ཆ་ལ་བོད་ནང་བོད་མི་བལྟས་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ཐོག་མ་དང་པོ་བཟོས་དུས་2006་7་འདི་བ་དང་པོ་བཟོས་དུས་ཕལ་ཆེར་འདི་དྲ་རྒྱ་དེ་རྒྱ་ནག་གཞུང་གིས་བཀག་ཡ་མ་བྱུང་ཡིན་ནའི་རེད། ཧ་མ་གོ་ཡིན་དེ་འདྲ་ཡིན་དུས་ང་ལྟ་གི་ཡོད་པ་དེ་ག་འདྲ་ཞིག་ཧ་གོ་སོང་། བོད་ནང་ལ་ཡིན་ནའི་དཔེར་ན་པེ་ཅིང་ནས་བོད་པའི་སློབ་ཕྲུག་ཅིག་ང་ལ་ཡི་གེ་འབྱོར་སོང་། འདི་དྲ་རྒྱ་དེ་ག་དུས་རྒྱག་སོང་། ང་པེ་ཅིང་ལྟ་གི་ཡོད། སྤྱིར་བཏང་དྲ་རྒྱ་དེ་འདྲའི་བོད་པའི་དྲ་རྒྱ་དེ་ལྟ་ཁག་པོ་འདུག། ཡིན་ནའི་འདི་དཔེ་ཕན་ཐོགས་ཡག་པོ་བཟོས་བཞག་ལབ་ཡ་ཅིག་དེ་འདྲས་འབྱོར་སོང་། ད་དེ་བྱེད་དུས་དེ་དུས་ཐད་ལྟ་ཐུབ་པ་བྱུང་ཡོད་ས་རེད་བསམ་གྱི་འདུག། དེ་ནས་ཁྱོད་རང་གི་ད་དྲ་ཚིགས་4000་ལྷག་ཡོད་རེད། དབྱེ་བ་200་ཅིག་ཕྱེ་ཡོད་རེད། ད་དྲ་མཛོད་དཔེ་བཞག་ན་ང་ཚོ་དཔེ་མཛོད་ཁང་ནང་བཞིན་གྱི་དེའི་ནང་ལ་འགྲོ་ན་ད་ཞེ་པོ་སྔོག་ཡ་ཡོད་རེད་བ། ཨ་ནི་ཅིག་དེ་འདྲའི་མང་པོ་སྔོག་ཡ་ཡོད་དུས་སྐབས་ལ་ད་མང་ཤོས་དེ་ག་བ་ལ་ལྟ་གི་འདུག། ག་འདྲའི་གི་རིགས་ལ་མི་དེ་ཚོ་གི་དགའ་བོ་བྱེད་གི་འདུག། ཅིག་དྲ་ཚིགས་དེ་ཚོ་དབྱེ་བ་འདྲ་བོ་བྱས་ཡོང་ན་དཔེ་བཞག་ན་སྔོན་མ་ཨ་ནི་2007་དང་2008་དུ་བ་བོད་ནང་ཡིན་ན་ཅིག་ ཟིན་བྲིས་བྲིས་མཁན་ད་བི་ལོག་བྲིས་མཁན་དེ་ཚོ་གི་སུ་གི་དེ་ཀློག་མཁན་མང་འདུག་སུ་གི་དེ་ཀློག་མཁན་ཉུང་བ་འདུག་ཨ་འདྲའི་བང་རིམ་བསྒྲིགས་བྱས་པའི་མི་ཅིག་ཁྱབ་བསྒྲགས་དང་དེ་འདྲའི་བྱས་བྱས་མི་དེ་ཚོ་དྲ་རྒྱའི་སྒང་ནས་ཅིག་དབྱིངས་ཚ་བོ་བཟོ་ཡ་དང་དེ་འདྲའི་གི་ཅིག་ལུགས་སྲོལ་དེ་གི་ཡ་མི་དེ་ཚོ་ལ་དོ་སྣང་ཡོང་ཡ་ལ་ཕན་གི་ཡོད་རེད། ཁྱོད་ཀྱི་དྲ་ཚིགས་དེའི་ནང་གི་ལྟ་མཁན་མང་ཤོས་དང་དེ་འདྲའི་དབྱེ་བ་ཕྱེ་གི་ཡོད་ན། ལགས་འོང་། ད་ལྟ་ངེད་ཀྱི་དྲ་རྒྱ་འདི་ནང་ལ་དེ་སྡེ་ཚན་ཚུན་ནས་ཞུ་བ་ཡིན་ན། དཔེར་ན་དྲ་རྒྱ་ནང་ལ་ལྟ་མཁན་མང་ཤོས་དེ་ད་གོང་ས་མཆོག་གི་སྡེ་ཚན་དེ་རེད་ཤག་དེའི་ནང་ལོགས་ལ་གོང་ས་མཆོག་གི་སྡེ་ཚན་དེ་ནང་ལོགས་ལ་ག་འདྲས་དབྱེ་བ་ཕྱེ་ཡོད་ལབ་ན། གོང་ས་མཆོག་གི་དྲ་རྒྱ་བྱས། ཨ་ནི་དེ་མ་ཡིན་པའི་ཨ་ནི་གོང་ས་མཆོག་གི་འབྲེལ་བ་ཡོད་པའི་ཐེབས་རྩ་དང་དེ་གའི་དེ་གི་དྲ་རྒྱ་དེ་སྡེ་ཚན་གཅིག་བྱས། ཡང་ཕྱི་རྒྱལ་ཕར་ཕེབས་དུས་ད་ཕྱི་རྒྱལ་དང་གདན་འདྲེན་ཞུ་མཁན་དེ་གའི་དེ་གའི་ཚོགས་པ་དེ་གའི་དེ་གའི་དྲ་རྒྱ་དེ་དུས་ཚོད་དུས་ཚོད་ལ་དཔག་པའི་དྲ་རྒྱ་ཞུ་སྐོར་དེ་དབྱེ་བ་གཉིས་ལ་སྤེལ་བའི་སྡེ་ཚན་འདི་ལྟ་མཁན་མང་ཤོས་རེད་ཤག་དེ་ནས་ཨ་ནི་གསར་འགྱུར་དང་འབྲེལ་བའི་སྡེ་ཚན་འདི་གཅིག་བྱས། ཨ་ནི་གློག་བརྙན་དང་བརྙན་པར་ད་བརྙན་པར་དང་དེ་གཞས་སྣ་ཁག་དེའི་སྡེ་ཚན་འདི་གཅིག་བྱས། དེ་ནས་ཨ་ནི་བཙན་བྱོལ་གཞུང་རེད་ཤག་བཙན་བྱོལ་གཞུང་འདི་ནང་ལོགས་ལ་སྡེ་ཚན་གཅིག་དྲ་རྒྱ་ང་ཚོ་ད་ལྟ་བྱས་ན་དྲ་རྒྱ་གཅིག་བརྩི་དགོས་རེད་དེ། དེ་འདྲ་མིན་པ་བྱས་དབྱེ་བ་གཉིས་བྱས་ཡོད་རེད། གཅིག་བོད་གཞུང་རང་གི་ད་ཐོན་ཡས་ཀྱི་དྲ་རྒྱ་དབུས་གཞུང་རང་ནས་རྡ་རམ་ས་ལ་རང་ནས། ཨ་ནི་གཉིས་པ་དེ་ཨ་ནི་བོད་ཀྱི་ད་བོད་རྡ་རམ་ས་ལའི་ཕྱི་ལོགས་ད་ང་ཚོ་དོན་གཅོད་ཁག་ཨ་རི་ད་ཕྱི་རྒྱལ་ཁག་དེ་གའི་དེ་གའི་དྲ་རྒྱ་ལོགས་ཀ་ཅིག་བཏོན་བཞག་ཡ། ད་དེའི་སྡེ་ཚན་གཉིས་ནང་ནས་དམིགས་བསལ་གྱི་ད་ཕྱི་རྒྱལ་ཁག་ལ་ཡོད་མཁན་གྱི་དྲ་རྒྱ་ཁག་བོད་གཞུང་གི་ད་དོན་གཅོད་ཁག་དང་ཡན་ལག་ཁག་དེའི་དྲ་རྒྱ་ལྟ་མཁན་མང་པོ་འདུག་ཕལ་ཆེར་འདི་ཁ་བྱང་དང་འབྲེལ་ཡོད་བྱེད་ས་དེ་འདྲའི་ཅིག་གནད་འགག་ཆགས་ཀྱི་ཡོད་ས་རེད། བསྟན་བསོད་ནམས་ལགས། ད་ཁྱོད་རང་གི་སྒང་གི་གསུང་རྒྱུ་དེ་ཚོ་ཆ་ཚང་བ་བོད་ནང་གི་བོད་མིས་ལྟ་ཐུབ་ཀྱི་ཡོད་མ་རེད། གང་ལྟར་ཕྱི་ལོགས་གི་བོད་མི་གི་ལྟ་ཡ་གི་བརྒྱ་ཆ་དེ་རེད། ཅིག་དྲ་རྒྱའི་སྒང་ལ་དོ་སྣང་དང་ཉམས་ཞིབ་བྱེད་མཁན་དེ་ཚོ་གི་ག་འདྲས་གསུང་གི་འདུག་ལབ་ན། ཅིག་ང་ཚོ་བོད་པ་གི་དྲ་རྒྱ་ཅིག་ཕལ་ཆེ་ཤོས་དེ་སྔོན་མ་གི་སྲོལ་རྒྱུན་གི་དྲ་ཚིགས་ནང་བཞིན་མང་ཆེ་ཤོས་ཡི་གེ་མང་པོ་ཡོད་རྒྱུ་གི་དྲ་ཚིགས་དེ་འདྲས་རེད་གསུང་གི་འདུག་ད་བསྟན་བསོད་ནམས་ལགས་གི་ཅིག་དྲ་ཚིགས་4000་ལྷག་ཅིག་ལ་ལྟ་རེད། དེ་ཚོ་གི་ནང་གི་ཅིག་བོད་པ་གི་དྲ་རྒྱ་གི་རིག་གནས་གི་འཕེལ་རིམ་འདྲ་བོ་ལབ་ན་འདྲ། རྣམ་པ་འདྲ་བོ་ག་འདྲའི་འདྲ་བོ་ཅིག་རེད་འདུག་ད་ངེད་ཀྱི་དེ་ཡར་རྒྱས་ཟེར་དུ་ལ་ད་མཐོང་སྣང་དེ་གཉིས་འདུག་གཅིག་དེ་དྲ་རྒྱ་ཅིག་ང་ཚོ་མ་སོང་ན་དུས་ཚོད་དུས་ཚོད་ལ་ཅིག་གསར་བ་གསར་བ་གནས་ཚུལ་དེ་ལ་ད་བཙུགས་ཏུ་བརྟན་པོ་བྱས་ནས་ཡར་བཅུག་ཐུབ་ན། འདི་ཅིག་དེ་འདྲའི་ཅིག་གི་ཤུགས་སྐྱོན་དགོས་ཡ་ཅིག་རེད་ཤག་བསམ་གི་འདུག་གཉིས་པ་དེ་ཡར་རྒྱས་དེ་ངས་འདུག་ས་དེ་ཡར་རྒྱས་འགྲོ་བ་མཐོང་གི་འདུག་ཡར་རྒྱས་དེ་ཤུགས་ཆེ་དེ་སྡེ་ཚན་ག་བར་འགྲོ་ཤག་ལབ་ན་ཆོས་ཚོགས་ཁག་གི་དྲ་རྒྱ་ནང་འགྲོ་ཤག་བསམ་གི་འདུག་དེ་ཆོས་ཚོགས་ཁག་གི་དྲ་རྒྱ་དེ་ནི་སྤྱིར་བཏང་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ཀྱི་དྲ་རྒྱ་དེ་བརྩིས་པ་ཡིན་ན་ཆོས་ཚོགས་ཁག་དྲ་རྒྱ་དེ་གལ་ཆེན་གྱི་ཅིག་གནས་ཚུལ་བཅུག་ག་ཡིན་ནའི་གནས་ཚུལ་དེ་ཚོ་མགྱོགས་པོ་མགྱོགས་པོ་གསར་འགྱུར་ཙམ་མ་རེད། ཁོ་རང་ཚོ་འབྲེལ་བ་ཡོད་པའི་གནས་ཚུལ་དེ་མགྱོགས་པོ་མགྱོགས་པོ་བཅུག་དགོས་ངེས། ཨ་ནི་ཅིག་འཕྲུལ་ཆས་ཁག་ཡིན་ནའི་བེད་སྤྱོད་གསར་བ་བཏང་ཡས་ཅིག་ད་ཅིག་བྱས་ན་དེ་ཕྱི་རྒྱལ་ཁག་ལ་དེ་ད་ལྟ་མཁན་དེ་ཕྱི་རྒྱལ་ཡིན་དུས་དེ་བཟོ་ཡས་དེ་མང་ཆེ་ཕྱི་རྒྱལ་ལ་བཟོས་ཡོད། དེ་འདྲའི་ཅིག་གི་མེད་འགྲོ་བསམ་འདུག་ཡིན་ནའི་ཡར་རྒྱས་ཤུགས་ཆེན་པོ་ཅིག་ཁོ་ཚོས་དེ་ནང་འགྲོ་གི་འདུག་དེའི་སྒང་ལ་ནི་བོད་ནས་ཟིན་བྲིས་སྐྱོན་ཡས་ཀྱི་ཅིག་གོམས་གཤིས་དེ་ཤུགས་ཆེན་པོ་ཡོད་དེ། བོད་ནས་ཟིན་བྲིས་དང་དྲ་རྒྱ་ཁག་དེ་གའི་དེ་འགྱུར་བ་ཤུགས་ཆེན་པོ་འགྲོ་གི་འདུག་ཡིན་ནའི་རྐང་ད་བཙན་བྱོལ་ནང་ལོགས་ཀྱི་དྲ་རྒྱ་དང་དེ་གའི་དེ་ལ་ད་ངས་ཤུགས་ཆེ་དེ་ད་གལ་སྲིད་ལོ་གཞོན་པ་དེ་ཅིག་བྱེད་དགོས་ན་བརྙན་པར་ཁག་དང་ད་དེ་འདྲའི་ཅིག་གི་དྲ་རྒྱ་འདྲ་བོ་ཅིག་ཆ་ཚང་ཚུར་རུག་རུག་བཟོ་ཡས་ཡང་སྡེ་ཚན་འདྲ་བོ་ཅིག་དེ་འདྲའི་ཅིག་དགོས་ཀྱི་རེད་བསམ་གྱི་འདུག་གཅིག་དེ་ད་ཁྱོད་རང་གི་མ་འོངས་པ་བོད་ཀྱི་དྲ་རྒྱ་གི་རིག་གནས་དེ་ག་འདྲ་ཅིག་མཐོང་གི་འདུག་དེ་ང་ཚོའི་གི་དྲ་རྒྱ་དེ་ག་འདྲས་བཟོ་དགོས་ཀྱི་འདུག་བསམ་ན། མ་འོངས་པ་ལ་ཐབས་ཤེས་ཅིག་བྱུང་བ་ཡིན་ན། གཅིག་དྲ་རྒྱ་གཅིག་ནང་དཔེར་ན་བོད་ནས་གནས་ཚུལ་སླེབས་དུས་པར་ཅིག་སླེབས་ཀྱི་ཡོད་རེད། ཕེ་སི་བུག་ནང་མི་གཅིག་གིས་པར་ཅིག་མཐོང་། དེ་ལམ་སང་གཅིག་པར་ཅིག་བྱས། དེའི་འོག་དེ་ལ་མི་གཞན་པ་གཅིག་གིས་གནས་ཚུལ་དེ་ཕར་ཞིག་ཟེར་ན་བི་ཌི་ཡོ་ཞིག་མཐོང་། དེའི་བི་ཌི་ཡོ་དེ་དེའི་འོག་ལ་བྱས། དེའི་འོག་ལ་ཨ་ནི་དེའི་སྒང་ལ་མི་གཞན་པ་དེ་གིས་ཨོ་དེ་མི་དེ་འདྲས་གཅིག་གིས་ཕ་གི་ཕེ་སི་བུག་ནང་དེ་འདྲས་བཅུག་དེ་དེའི་འོག་ལ་བྱས་ནས་ནི་ཤོག་ལྷེ་གཅིག་ནང་ལོགས་ལ་ཡི་གེ་མང་པོ་མེད་མཁན་གཅིག་ལ་གནས་ཚུལ་ཤུགས་ཆེན་པོ་གནས་ཚུལ་གསར་བ་གསར་བ་ལམ་སང་ལམ་སང་ཕར་ཚུར་གཅིག་ནང་ལོགས་ལ་ཐོན་དུས་གཅིག་བྱས་ནས་དེ་འདྲའི་ནང་བཞིན་གཅིག་ང་ཚོ་མ་སོང་ན་སྤྱི་ཚོགས་རང་གིས་བཟོས་རྒྱུ་གི་དྲ་རྒྱ་གནས་ཚུལ་ག་བ་ག་ས་ནས་བསྡུ་རུབ་བྱས་ནས་ཚུར་ཐོན་དུས་ཀྱི་ནང་སླེབས། དེ་འདྲའི་ཅིག་གི་མ་འོངས་པ་དེ་འདྲའི་ཅིག་དེ་གནང་བ་ཡིན་ན་དེ་གི་ཨ་ནི་ལོ་གཞོན་པ་མང་པོ་ཚུར་ཁུག་གི་དང་དེ་འདྲའི་ཅིག་ལ་གནད་འགག་ཆགས་ཀྱི་འདུག་དེའི་སྒང་ལ་ནི་དེའི་ལ་དེའི་སྡེ་ཚན་གཉིས་ལ་བགོས་ནས་ད་བོད་ནང་ལོགས་ལ་ཡོད་པའི་གི་ད་དེ་ཁུར་དྲ་རྒྱ་དང་ཟིན་བྲིས་ཟིན་མཁན་དེ་འདྲའི་ལ་ཡང་དེ་ནང་བཞིན་གྱི་ཅིག་དེ་འདྲའི་ཅིག་དེ་སྡིངས་ཆ་འདྲ་བོ་ཞིག་སྡིངས་ཆ་གཅིག་སྒང་ལ་ང་ཚོ་མ་སོང་ན་དེ་དྲ་རྒྱ་དེ་གི་མི་གཅིག་ཚོགས་པ་གཅིག་གི་དེ་མ་ཡིན་པའི་ད་ཚང་མ་ཧ་རུ་བུ་རུ་སྤྱི་ཚོགས་ནང་དེ་ནང་དྲ་རྒྱ་ནང་ལྟ་མཁན་ཚང་མས་གི་མཉམ་ཞུགས་ཡོད་ཡས་ཀྱི་དྲ་རྒྱ་དེ་འདྲས་ཅིག་ད་མ་འོངས་པ་གི་དྲ་རྒྱ་འགྲོ་ལམ་ཅིག་ཆགས་ཀྱི་རེད་བསམ་གི་འདུག་རེད། བསྟན་བསོད་ནམས་ལགས། ད་ཡ་ཞུ་ཡ་ཅིག་ལ། ད་ལྟ་བར་དུ་ད་ཁྱོད་རང་གི་དྲ་མཛོད་དེའི་ནང་ལ་དྲ་ཚིགས་མང་པོ་ཅིག་ཡར་སྤུངས་བཞག་འདུག་ཨ་ནི་སྤུངས་ཡོད་རྒྱུ་དེ་ད་མི་མང་པོ་གིས་ལྟ་གི་འདུག་གསུང་གི་འདུག་དཔེ་བཞག་ན་ཉི་མ་གཅིག་གི་རིང་ལ་ད་མི་3000་ནས་4000་གི་བར་གསུང་གི་འདུག་ཅིག་ཁྱོད་རང་གི་ད་ལྟ་བར་དུ་ད་དྲ་ཚིགས་བཟོས་ནས་ད་ལྟ་བར་དུ་ཡོང་ནུས་ནང་གི་དེ་ ཅིག་ད་ལྟ་དྲ་མཛོད་འདི་གི་ཕན་ཐོགས་འདུག་བསམ་གི་འདུག་ཨ་ནི་ཅིག་གཟིགས་མཁན་དེ་ཚོ་ཡིན་ན་ཡང་ཕན་ཐོགས་པོ་འདུག་ཅེས་ལབ་བྱས་ད་ཅིག་ཡི་གེ་བསྐུར་མཁན་དང་ཅིག་དེ་འདྲས་འདུག་ཨེ། ཐོག་མ་ད་ཐོག་མ་དྲ་རྒྱ་དེ་བཟོས་དུས་ནས་ང་རང་ལ་དེ་འདྲས་ཀྱི་དྲ་རྒྱ་གི་ག་རེ་བོད་པའི་དྲ་རྒྱ་ཚང་མ་ག་པར་འདུག་ག་འདྲས་འདུག་དེ་འདྲས་ཀྱི་དབྱིངས་ཀྱི་ཞུས་ཡོད་རེད། དེ་འདྲས་ཀྱི་ཕན་ཐོགས་པོ་འདུག་ཟེར་མཁན་དཔེར་ན་ཆ་བཞག་ན་རྒྱ་གར་ནས་ཡིན་ནའི་དེ་མ་འོངས་པ་དང་ད་མ་འོངས་པ་ལོ་གཞོན་པ་ལ་ཕན་ཐོགས་པོ་ཡོང་ས་རེད་ལབ་སོ་རོ། ཨ་ནི་དེ་མ་ཟད་སའུ་ཐ་ཨ་ཧྥི་རི་ཀ་ནས་ད་ལྟ་ཁོ་རང་ཚོ་ཚོགས་པ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལས་ཀ་བྱེད་མཁན་ཡིན་ས་རེད། ཁོ་རང་ཚོ་ཡིན་ན་ང་ཚོ་དེ་ལ་བོད་པའི་གི་གནས་ཚུལ་དེ་སྤེལ་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད། ཨ་ནི་དེ་འདྲའི་སྐབས་ལ་ཨ་ནི་དེ་འདྲའི་ཅིག་དེ་ཕན་ཐོགས་ཞེ་པོ་འདུག་ཚང་མ་དེ་ལ་རྒྱུགས་དེ་ལ་ཆ་ཚང་ཡོད་རེད་ལབ་ཡ་ཅིག་དེ་འདྲའི་གི་ཕན་ཐོགས་པོ་འདུག་དེ་རིང་ང་ཚོས་བོད་མི་ཚོར་སྟབས་བདེ་བའི་དྲ་མཛོད་ཟེར་ཏེ་བོད་ཀྱི་དྲ་རྒྱའི་རིག་གནས་ཀྱི་ཐད་ལ་ལས་ཞོར་དུ་ཕྱག་ལས་གནང་གིན་པའི་བསྟན་འཛིན་བསོད་ནམས་ལགས་དང་མཉམ་དུ་ད་བོད་དང་འབྲེལ་བའི་སྐད་ཡིག་སྣ་མང་དང་དབྱེ་བ་སྣ་ཚོགས་ཀྱི་བོད་ཀྱི་དྲ་རྒྱའི་རིག་གནས་སྐོར་གཏམ་གླེང་བྱས་པ་ཡིན། བསྟན་འཛིན་བསོད་ནམས་ལགས་ཀྱིས་གཏམ་གླེང་གི་གོ་སྐབས་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། བསྟན་འཛིན་བསོད་ནམས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོ་མུ་མཐུད་ནས་གཏམ་གླེང་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་།